རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ད་ལྟ་པར་ལེན་བྱེད་ས་དེ་ཡིན་པ་ཆ་བཞག་ཟེར་ན། ཨ་ནི་དེ་རྒྱལ་རྩེ་རྫོང་གི་ཨ་ནི་ཆུ་མཛོད་ནས་པར་ལེན་བྱེད་དགོས་ཡོད་ད་ལ། ཨ་ནི་ཁྱེད་རང་ཚོ་གཟིགས་ན་ད་ཧ་ལས་པའི་གི་སྙིང་རྗེ་མོ་འདུག་ལ། ཨ་ནི་རྫོང་དེ་ཡིན་པ་ཆ་བཞག་ཟེར་ན་ཨ་ནི་མེས་པོ་ཁོ་རང་ཚོ་གི་བཞག་གནང་བའི་ཨ་ནི་སྙིང་སྟོབས་ཅིག་འདི་འདྲ་ཞིག་བཞག་གནང་བཞག་ལ། རང་དབང་མེད་པའི་ཐོག་ནས་པར་ལེན་བྱེད་དགོས་བྱུང་། ཨ་ནི་མེས་པོ་ཁོ་རང་ཚོ་གི་དངོས་གནས་ཡིན། ལོ་སྟོང་ཕྲག་མང་པོའི་སྔོན་ནས་ཨ་ནི་བཞག་པའི་གི་ཨ་ནི་མཛད་རྗེས་ད་ལྟ་ཡིན་ན་ལས་ཅིག་ཅིག་ལ་དེ་འདྲ་ཞིག་གནས་བཞག་ཞུ་ཡས་ཡིན། ཁྱེད་རང་ཚོ་གཟིགས་གནང་ཤོག་ཨ། མེས་པོ་ཁོ་རང་ཚོ་གི་སྙིང་སྟོབས་ཡིན་པ་ཆ་བཞག་སོང་ན་ཧ་ཅང་གི་ཧ་ལས་པ་དེ་འདྲ་རེད་ཤག་ལ། མེས་པོ་ཁོ་རང་ཚོ་གི་སྙིང་སྟོབས་ཡིན་པ་ཆ་ན་ཨ་ནི་རི་བོ་དེ་དང་འདྲ་བའི་ཨ་ནི་སྙིང་སྟོབས་ཡོད་པ་འདྲ་པོ་རེད་འདུག་ཨ་ནི་རྫོང་དེ་ཡིན་པ་ཆ་བཞག་ན་ཨ་ནི་ཆུའི་དཀྱིལ་ལ་དེ་འདྲའི་བཞེངས་དུས་ཙམ་པ་ཨ་ནི་དེ་དུས་འཕྲུལ་འཁོར་དང་དེ་ཚོ་སྣ་མིན་སྣ་ཚོགས་ནི་ཡོད་པ་མ་རེད། ཨ་ནི་ས་རྡོ་རྐང་རེ་རེ་རེ་ནས་སྒལ་པ་ཁྱེར་བྱས་དེ་འདྲ་ཅིག་བཞེངས་དུས་ཙམ་པ་ལ་དངོས་གནས་ཁོ་རང་ཚོ་ལ་དཔལ་འབྱོར་གྱི་སྟོབས་ཤུགས་ག་ཚོད་ཅིག་ཡོད་ཀྱི་རེད། བསམ་བློའི་སྟོབས་ཤུགས་ག་ཚོད་ཅིག་ཡོད་ཀྱི་རེད། མེས་པོ་ཁོ་རང་ཚོ་ནས་ཡིན་པ་ཆ་བཞག་ན་ཨ་ནི་ང་ཚོ་གི་སློབ་སྦྱོང་བྱེད་དགོས་པའི་གི་ནི་མེས་པོ་དེ་འདྲ་རེད་འདུག་ལ། རྫོང་འདི་ཡིན་པ་ཆ་ན་རྒྱ་ཁྱོན་ཨ་ནི་ཧ་ལས་པའི་གི་ནི་ཆེན་པོ་ཅིག་འདུག་ཁྱེད་རང་ཚོ་ཡག་པོ་ཅིག་མཇལ་གནང་ཤོག་ཨ་ལ། དེ་ཡག་པོ་མཇལ་གནང་ཤོག་ཨ་ལ། ཁོ་རང་ཚོ་མེས་པོ་ཁོ་རང་ཚོ་གི་སྙིང་སྟོབས་དེ་ཡིན་པ་ཆ་བཞག་སོང་ན་ཨ་ང་ཚོ་རྗེས་རབས་པ་ཚོ་གི་ནི་སློབ་སྦྱོང་བྱེད་དགོས་ཡ་དང་མེས་པོ་ཁོ་རང་ཚོ་ལ་ནི་ང་ཚོ་གི་སེམས་གཏིང་ལ་ཆ་བཞག་ནས་ཉམས་པ་སླར་གསོ་མི་ཉམས་གོང་འཕེལ་ཡོང་ཡ་དང་ཁོ་ཚོ་ལ་ནི་ང་ཚོ་གི་འདི་འདྲ་མང་པོ་ཅིག་བྱེད་དགོས་ས་རེད་ཤག་ལ། གཟིགས་གནང་དང་མེས་པོ་ཁོ་རང་ཚོ་གི་སྙིང་སྟོབས་ཧ་ལས་པའི་གི་སྙིང་སྟོབས་ཅིག་རེད་མི་འདུག་ག་བཟོ་རྩལ་ཡིན་པ་ཆ་བཞག་སོང་ན་ད་ལོ་ངོ་སྟོང་ཕྲག་མང་པོ་ཞིག་ཕྱིན་ནས་ལས་ད་དུང་ཉམས་པ་མེད་པ་དེ་འདྲ་ཞིག་གནས་ཐུབ་པ་དེ་ཧ་ཅང་ང་ཚོའི་མེས་པོ་ཚོ་གི་སྙིང་སྟོབས་དེ་ག་ཚོད་ཡོད་རེད། ལག་རྩལ་དེ་ག་ཚོད་ཅིག་ཡོད་ཀྱི་རེད། ཁྱེད་རང་ཚོ་བྱས་ན་དེ་རེད་དོ་རེད་མི་འདུག་ལ། དེ་རེད་བསམ་བསམ་འདུག་ན་ནི་དཀོན་མཆོག་དང་བདེན་གཙང་གང་མང་མང་སྐྱོན་རོགས་གྱིས། ཁྱེད་རང་ཚོ་ཡག་པོ་མཇལ་གནང་ཤོག་ཨ་ལ། དངོས་གནས་ཡིན། མེས་པོ་ཁོ་རང་ཚོ་གི་སྙིང་སྟོབས་ཡང་ཧ་ལས་པའི་ཧ་ལས་པའི་སྙིང་སྟོབས་རེད་ཤག་ལ། དེ་གསན་གནང་ཤོག་ཨ་ལ། ང་དེ་འདྲ་ཅིག་རེད་ཤག་ཨ་ནི་དེ་རིང་ལྷོ་བྲག་སེང་གེ་བསྟན་དར་གྱི་ནི་ལམ་ཞོར་གྱི་པར་ལེན་གྱི་ལོ་རྒྱུས་པར་ལེན་བྱས་པ་ཡིན། རྣམ་པ་ལྷན་རྒྱས་ནས་ཐུགས་རྗེ་ཆེ། ནས་འོ་དེ་འདྲ་ཅིག་ཐུགས་ཡག་པོ་བྱས་གནང་ཤོག་ཨ་ལ། རྣམ་པ་ལྷན་རྒྱས་ཐུགས་རྗེ་ཆེ། རྣམ་པ་ལྷན་རྒྱས་རྗེས་སུ་ཨ་ནི་ཡུལ་ལྗོངས་སྐྱིད་པ་དང་དེ་ཚོ་ཡོད་ན་ཨ་ནི་རྣམ་པ་ལྷན་རྒྱས་ལ་མཉམ་སྤྱོད་ཞུ་ཆོག་ག་བྱེད། རྣམ་པ་ལྷན་རྒྱས་རྗེས་སུ་མཇལ་ཡོང་། བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་རྣམ་པ་ལྷན་རྒྱས། 抖音。